འཛིན་གྲྭ་12ནང་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁོ་ཚོ་ང་ཚོ་ཁ་སང་ག་འདི་འགྲོ་རེད་ལབ་པ་ཡིན་ན། ཁ་སང་སྦྱིན་པ་བྱས། ཚུལ་ཁྲིམས་བྱས། ད་དེ་ཚུལ་ཁྲིམས་འདི་འགྲོ་སོང་བ། ད་དེ་རིང་ག་རེ་27པ་བཟོད་པ། རྒྱལ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲིད་ལ། གནོད་བྱེད་ཐམས་ཅད་རིན་ཆེན་ལྟར་དང་སོགས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་དམ་ཚིག་གང་ཡིན། འདི་ཁ་སང་ང་ཚོ་འགྲོ་ཚར། ད་ལྟ་གཉིས་གཉིས་ཁྲིད་ཀྱི་ཡིན་ལབ་སོང་བ། དེ་འདྲ་ཡིན་དུས་ཙམ་པ་བཟོད་པ་བསྒོམ་པ་འགྲོ་ཚར་བ་བྱས། ད་དེ་རིང་འདིར་28། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན་ལབ་ནས། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་དྲུག་དེ་ལ་ག་ལབ་རེད། ཕར་ཕྱིན་དྲུག་རེད། ཕར་ཕྱིན་དྲུག་རེད་བ། ད་ད་ལྟ་ཕར་ཕྱིན་དྲུག་ནང་ནས་གསུམ་འགྲོ་ཚར་བ་བྱས། སྦྱིན་པ། ཚུལ་ཁྲིམས། བཟོད་པ་དེ་འགྲོ་ཚར་བ་བྱས། ད་དེ་རིང་བརྩོན་འགྲུས་རེད་བ། བརྩོན་འགྲུས། ཨ་ནི་བསམ་གཏན། ཨ་ནི་ཤེས་རབ། འོ་རེད་བ། ད་ད་ལྟ་བརྩོན་འགྲུས་དེ་ག་འདྲ་རེད་ལབ་ན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་ལབ་རེད་བ། ང་ཚོ་ནང་པ་ལ་ག་རེ་ཡོད་རེད་ལབ་ན། ཉན་ཐོས། རང་རྒྱལ། བྱང་སེམས་གསུམ་ཡོད་རེད་བ། ཉན་ཐོས། རང་རྒྱལ། བྱང་ཆུབ་སེམས་དཔའ་རེད་བ། འདི་ད་ཐེག་པ་གསུམ་ལབ་ན་འགྲིག་རེད། རེད་བ། ཐེག་པ་གསུམ། ཐེག་པ་ལབ་ན་ད་ག་རེ་དཔེ་ཁུག་ལོ་ལབ་ན་འགྲིག་རེད་བ། རྒྱབ་ལ་འབོག་རེ་འགྲོ། འབོག་རེ་འགྲོ་རྒྱབ་ལ་འཁྱེར་གྱི་ཡོད་བ། འབོག་རེ་ཆུང་ཆུང་། འབོག་རེ་འབྲིང་བ། འབོག་རེ་ཆེ་བ། རེད་བ། འབོག་རེ་ཀི་ལོ་5་10ཡིན་རྒྱུ་དང་། འབོག་རེ་ཀི་ལོ་30ཡིན་རྒྱུ་དང་། འབོག་རེ་ཀི་ལོ་50་60ཡིན་རྒྱུ་དང་འདུག་བ། འོ་དེ་འདྲ་འདྲ་བོ་ལ་བརྩིས་ན་འགྲིག་རེད། ཐེག་པ་ལབ་པ་ཙམ་པ་མདོར་ན་ཁ་ལ་ཁུར་ལ་ཁུར་ལ། རེད་བ། སོ་སོ་གི་ཅ་ལག་རྒྱབ་ལ་ཁུར་གྱི་ཡོད་བ། འོ་དེ་ཁུར་གྱི་ཡོད་རེད་བ། ད་ཁུར་དེ་ང་ཚོ་ག་རེ་ཧེན་བེག་འདྲ་བོ་ཡིན་སྲིད་ཀྱི་རེད། ཡང་ན་ཇོ་ལ་ཆེན་པོ་ཡིན་སྲིད་ཀྱི་རེད། རེད་བ། མདོར་ན་ཇོ་ལ་གི་རིགས་དེ་ཚོ་རེད་བ། ཇོ་ལ་དང་འབོག་རེ་གི་རིགས་དེ་ཚོ་སོ་སོ་རྒྱབ་ལ་ཁུར་ཡ་གི་རིགས་དེ་ཚོ་ལ་ཐེག་པ་ཐེག་པ་རེད། རེད་བ། ད་ཐེག་པ་དེ་བི་ག་རེ་ལབ་ན། ཆེ་ཆུང་ཆེ་གསུམ་ཡོད། ཆུང་བ། འབྲིང་བ། ཆེ་བ། རེད་བ། ཆེ་བ་དེ་སེམས་ཅན་ཐམས་ཅད་རེད་བ། བྱང་ཆུབ་སེམས་དཔའ་དང་སངས་རྒྱས་ཁོང་ཚོ་སོ་སོ་གཅིག་པུ་ཐར་པ་ཅིག་ཐོབ་པ་མ་ཟད། སེམས་ཅན་གཞན་པ་དེ་ཚོ་ཡང་ཨ་ནི་ཐར་པ་གི་ལམ་ལ་ཁྲིད་ཡ་རེད་བ། ཐར་པ་འབྲིང་བ་དེ་ག་རེ་ལབ་ན། འབྲིང་བ་དང་ཆུང་བ་དེ་གཅིག་པ་འདྲ་བོ་རེད། ད་ཉན་ཐོས་དང་རང་རྒྱལ་གཉིས་ཀྱི་འདྲ་བོ་འདྲ་བོ་རེད། སོ་སོ་གཅིག་པུ་ཐར་པ་ཐོབ་པ་ཙམ་མ་གཏོགས་ཨ་ནི་གཅིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་གཅིག་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་གཅིག་ལམ་སྟོན་ཡ་འདྲ་བོ་དང་ལམ་ཁ་ལ་ཁྲིད་ཡ་འདྲ་བོ་དང་རེད་བ། ཐར་པ་གི་ལམ་ལ་ཁྲིད་ཡ་འདྲ་བོ་དང་དེ་ཚོ་བསམ་བློ་ཞེ་དྲག་བཏང་མ་རེད། སོ་སོ་གཅིག་པུ་ཐར་པ་ཐོབ་ན་འགྲིག་གི་ཡོད། འགྲིག་གི་རེད་བསམ་བསམ་པ་འདྲ་བ། འོ་དེ་འདྲ་འདྲ་བོ། དེ་ལ་ཉན་རང་ཡང་ལབ་འདུག་བ། ཉན་ཐོས་དང་རང་རྒྱལ་ཡང་ལབ་ཡོད། ཉན་རང་ཡང་ལབ་དང་ཉན་ཐོས་དང་རང་རྒྱལ་ཡང་། རང་དོན་འབའ་ཞིག་སྒྲུབ་པའི་རེད་བ། རང་དོན་རྐྱང་རྐྱང་རེད་བ། སོ་སོ་གི་དོན་དག་རྐྱང་རྐྱང་རེད་བ། འབའ་ཞིག་ནང་རྐྱང་རྐྱང་། ཀ་ཡ་བཏགས་ཀྱང་ང་ཀྱང་། ཀ་ཡ་བཏགས་ཀྱང་ང་ཀྱང་རེད་བ། རང་དོན་འབའ་ཞིག་སོ་སོ་གི་དོན་དག་གཅིག་པུ་གི་ཆེད་དུ་སྒྲུབ་པའི་སོ་སོ་དོན་དག་གཅིག་པུ་སྒྲུབ་མཁན་རེད་བ། ཉན་རང་ཡང་ཉན་ཐོས་དང་རང་རྒྱལ་ཡིན་ན་ཡང་ལ། མགོ་ལ་མེ་ཤོར་དུས་ཙམ་པ་ལ་བཟློག་ལྟར་བརྩོན་མཐོང་ན། སོ་སོ་གི་མགོ་ལ་མེ་ཤོར་དུས་ཙམ་པ་ལ་ག་ཅི་རེད། ལམ་སང་མེ་དེ་བསད་ཡ་གི་ཐབས་ཤེས་བཏང་གི་འདུག་བ་ལ། བཟློག་ལྟར་ལབ་དུས་ཙམ་པ་ལ་མེ་དེ་མེད་པ་བཟོ་ཡ་ལ་རེད་བ། བཟློག་ལྟར་ལབ་དུས་ཙམ་པ་ལ་མེ་དེ་བཟློག་ཡ་གི་ཆེད་དུ་རེད་བ། མེ་དེ་མེད་པ་བཟོ་ཡ་གི་ཆེད་དུ་ག་ཅི་རེད། ལམ་སང་མེ་དེ་བསད་ཡ་གི་ཐབས་ལམ་བྱེད་ཀྱི་འདུག་བ་ལ། བཟློག་ལྟར་བརྩོན་མཐོང་ན། བརྩོན་འགྲུས་བྱེད་ཀྱི་ཡོད་མཐོང་གི་ཡོད་ན་ལ་རེད་བ། ཉན་ཐོས་དང་རང་རྒྱལ་དེ་ཚོ་ཡིན་ན་ཡང་སོ་སོ་གི་དོན་དག་གི་ཆེད་དུ། སོ་སོ་གི་མགོ་ལ་མེ་ཤོར་དུས་ཙམ་པ་ལ་ཨ་ནི། འདི་མགོ་དེ་མེ་ཤོར་རྒྱུ་དེ་མེད་པ་བཟོ་ཡ་བཟློག་ལྟར་རེད་བ། བཟློག་ཡག་ཆེད་དུ་མེ་དེ་བཟློག་ཡག་གི་ཆེད་དུ་བརྩོན་འགྲུས་བྱེད་ཀྱི་ཡོད་པ་ཁྱོད་ཀྱིས་མཐོང་གི་འདུག་ན་ལབ་པ་རེད། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། རེད་བ། འགྲོ་ཀུན་འགྲོ་བ་ཀུན་གྱི་དོན་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ། རེད་བ། འགྲོ་ཀུན་ལབ་དུས་ཙམ་པ་འགྲོ་བ་ཀུན་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཡོན་ཏན་འབྱུང་གནས་ཀྱི། རེད་བ། ཡོན་ཏན་འབྱུང་གནས། ཡོན་ཏན་གྱི་འབྱུང་གནས་ད་དེ་རེད་བ། ཡོན་ཏན་གྱི་འབྱུང་གནས་ད་དེ་སྐབས་སུ་བྱང་ཆུབ་སེམས་དཔའ་རེད། རེད་བ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། དངོས་གནས་བྱས་ན་ང་ཚོ་ཡོན་ཏན་སྦྱང་སྦྱང་སྦྱང་ལ་ག་རེ་སྦྱང་གི་ཡོད་ན་སེམས་ཅན་གྱི་འགྲོ་དོན་བྱེད་ཆེད་དུ་སྦྱང་དགོས་རེད་བ། སོ་སོ་གི་སྤྱོད་པ་ཡར་རྒྱས་གཏང་ཡ་ཆེད་དུ། ད་དེང་སང་ང་ཚོ་སློབ་སྦྱོང་སྦྱང་ལ་དེ་པེ་ཤག་ཟ་ཡ་གི་ཆེད་དུ་རེད་བ། ད་སྔོན་མ་ཡིན་ན་ཨེ་འདྲ་མ་རེད། སོ་སོའི་སྤྱོད་པ་ཡར་རྒྱས་འགྲོ་ཡ་དང་སེམས་ཅན་གྱི་གཞན་དོན་ག་ཚོད་སྒྲུབ་ཐུབ་ཀྱི་འདུག་འོ་དེ་རེད་བ། སར་བིས་ག་ཚོད་སྤྲད་ཐུབ་ཀྱི་འདུག་བ། སོ་སའི་ཊི་ལ། རེད་བ། སྤྱི་ཚོགས་ལ་ཁྱོད་རང་གི་ཞབས་ཕྱི་ག་ཚོད་ཞུ་ཐུབ་འདུག་འོ་འདི་གི་ཆེད་དུ་ང་ཚོ་སློབ་སྦྱོང་སྦྱང་གི་ཡོད་རེད་བ། ད་དེང་སང་ང་ཚོ་སྤྱི་ཚོགས་ཞབས་ཕྱི་འགྲོ་མི་འདུག་བ། ཚང་མ་པེ་ཤག་པེ་ཤག་རེད་བ། འགྱུར་བ་དུས་ཚོད་འགྱུར་བ་ཐེབས་ཚར་འདུག་བ། ད་འོ་དེར་སྔོན་མ་དེ་ཚོ་ཡིན་ན་ཡོན་ཏན་འབྱུང་གནས་ཀྱི་ཆེད་དུ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་འགྲོ་བ་ཀུན་གྱི་ཆེད་དུ་རེད་བ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ག་རེ་བྱེད་དགོས་ན། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། བརྩོན་འགྲུས་རྩོམ་པ་དེ་ཨ་ནི་ག་རེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལ། འགྲོ་བ་ཀུན་གྱི་དོན་དུ་ཨ་ནི་ཡོན་ཏན་འབྱུང་གནས་བྱང་ཆུབ་སེམས་དཔའ་དེ་ཚོ་གིས་བརྩོན་འགྲུས་བརྩམས་པ་ཡིན་ན། རེད་བ། བརྩོན་འགྲུས་རྩོམ་ལབ་དུས་ཙམ་པ་ལ་དཀའ་ལས་རྒྱབ་པ། སུ་གི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་ཆེད་དུ། འགྲོ་བ་ཀུན་གྱི་ཆེད་དུ། ཨ་ནི་འོ་དེ་རྩོམ་པ་ཡིན་ན་རྩོམ་པ་ལ་དེ་ཚང་མ་ཉམས་ལེན་དེ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད། རྒྱལ་སྲས་ལག་ལེན་ཆགས་ཀྱི་ཡོད་རེད་ལ། རེད་བ། ད་ཉན་ཐོས་དང་རང་རྒྱལ་དེ་ཚོ་གིས་སོ་སོའི་དོན་དག་ཆེད་དུ་ག་ཆེད་དུ་སོ་སོའི་མགོ་ལ་མེ་ཤོར་བ་དང་མེ་ཤོར་བ་དང་འདི་མེ་དེ་ཟློག་ཡག་གི་ཆེད་དུ་མེ་དེ་མེད་པ་བཟོ་ཡག་གི་ཆེད་དུ་བརྩོན་འགྲུས་བྱེད་ཀྱི་ཡོད་མཐོང་གི་འདུག་ན། བྱང་ཆུབ་སེམས་དཔའ་དེ་ཚོ་དེ་འགྲོ་བ་ཀུན་གྱི་དོན་དུ་ག་ལ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་གི་ཡོད་རེད་བ། འོ་དེ་ཚོའི་ཆེད་དུ་ཨ་ནི་བརྩོན་འགྲུས་རྩོམ་དགོས་རེད། བརྩོན་འགྲུས་རྩོམ་པ་དེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལ། སུ་གི་ཆེད་དུ་བརྩོན་འགྲུས་རྩོམ་དགོས་ལབ་ན་བྱང་ཆུབ་སེམས་དཔའ་དེ་ཚོ་གིས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བརྩོན་འགྲུས་རྩོམ་གྱི་ཡོད་རེད་ལབ་རེད་བ། དེ་28པ་དེ་བྱས། ད་ད་ལྟ་29པ་དེ་བ། 29པ་དེ་བསམ་གཏན། ད་ད་ལྟ་འདི་སྔོན་དུ་བརྩོན་འགྲུས་འགྲོ་ཚར་བ། ད་བརྩོན་འགྲུས་ཀྱི་ནེགསི་བསམ་གཏན་ལྔ་པ། ཕར་ཕྱིན་དྲུག་ནང་ལྔ་པ་བསམ་གཏན་ལ། ད་བསམ་གཏན་ལབ་དུས་ཙམ་པ་སྒོམ་རྒྱབ་པ་ལ་སྒོམ་རྒྱབ་པ་རེད་བ། བརྩོན་འགྲུས་ལབ་ན་ཨེ་ཕོར་ཊི་རེད་བ། བརྩོན་འགྲུས་ལབ་ན་ཨེ་ཕོར་ཊི། བསམ་གཏན་ལབ་ན་གང་སྒོམ་རྒྱབ་པ་རེད། མེ་ཌི་ཊེ་ཤན་ལབ་རེད། ད་མེ་ཌི་ཊེ་ཤན་ལབ་པའི་གཉིས་ཡོད་རེད། ཞི་གནས་དང་ལྷག་མཐོང་ལབ་ཡོད་རེད་བ། ཞི་གནས་ཨ་ནི་ལྷག་མཐོང་། ཞི་གནས་ལབ་དུས་ཙམ་པ་ལ་སེམས་པ་འགུལ་སྐྱོད་མ་ཐེབས་ནས་སེམས་པ་རྣམ་གཡེང་འགྲོ་མ་ཤོར། སེམས་པ་བཅས་འགུལ་སྐྱོད་མ་ཐེབས་ནས་སེམས་པ་ཞི་བ་ལ་གནས་པ། སེམས་པ་ཞི་བ་ལ་གནས་པ། པིས་ལ་གནས་པ། སེམས་པ་དེ་ལ་རྩེ་གཅིག་ཏུ་བློ་འདི་ག་རེ་རྩེ་གཅིག་ཏུ་གཏད་ནས་རེད་བ། བསམ་བློ་དོན་དག་གཅིག་ལ་གཏད་ནས་ཨ་ནི་བསམ་བློ་བཏང་བསྡད་ཡོད་རེད་བ། འོ་དེ་ལ་ཞི་གནས་ཞི་གནས་ལབ་ཡོད་བ། ཨ་ནི་ཞི་གནས་རབ་ཏུ་ལྡན་པའི་ཞི་གནས་ཡོད་བསྡད་མཁན་རེད་བ། པིས་སྒང་ལ་གནས་བསྡད་མཁན་གྱི་སེམས་པ་ཅིག་ཡོད་རེད་བ། འོ་དེ་ལྡན་པའི་ལྷག་མཐོང་གིས། ད་འོ་དེ་ཁྱོད་རང་གི་ཞི་གནས་དེ་ཡག་པོ་ཞིག་བྱུང་བ་ཡིན་ན། ཞི་གནས་དེ་པྲོ་གེ་སི་ཡར་རྒྱས་ཡག་པོ་འགྲོ་བ་ཡིན་ན། ཁྱོད་རང་གི་ལྷག་མཐོང་གི་གནས་ཚད་ཅིག་ལ་སླེབས། ལྷག་མཐོང་ལབ་དུས་ཙམ་པ་ལ་ག་རེ་ལབ་ན་ལྷག་པར་མཐོང་བ་རེད། ལྷག་པར་མཐོང་བ་ལབ་དུས་ང་ཚོ་ནམ་རྒྱུན་མིག་གིས་མཐོང་བསྡད་ཡ་ལས་བསམ་བློ་དེ་ཡར་རྒྱས་བཏང་ནས་ད་ལྟ་ཞི་གནས་དེ་སྒོམ་སྒོམ་སྒོམ་ནས་བསམ་བློ་དེ་དཔྱད་པ་བྱེད་དཔྱད་པ་བྱེད་བརྟག་དཔྱད་བྱེད་དུས་ཙམ་པ་ལ་ཨ་ནི་ལྷག་པར་མཐོང་ཡ་གི་གནས་ཚད་ཅིག་སླེབས་ཀྱི་རེད། འདི་རེད། ལེ་ཝལ་འགྲོ་རེད། ལེ་ཝལ། ད་ཁྱོད་ལེ་ཝལ་དང་པོ་དེ་ཁྱོད་ཞི་གནས་དང་པོ་དབུགས་འབྱུང་རྔུབ་ལས་དང་དབུགས་འབྱུང་རྔུབ་དབུགས་ཡར་འཐེན་མར་འཐེན་དབུགས་རང་ལ་བསམ་བློ་བཏང་འགྲོ་ལབ་ཡོད་དོ། ཨ་ནི་དབུགས་རང་ལ་བསམ་བློ་བཏང་དབུགས་རང་ལ་བསམ་བློ་བཏང་དབུགས་རང་ལ་ཁྱོད་རང་གི་དོ་སྣང་ཡག་པོ་བྱུང་སོང་ན་ཨ་མཇུག་མ་ཡང་ག་ལེ་ག་ལེ་ག་ལེ་པཱ་སི་ཊི་ལ་བསམ་བློ་བཏང་ཁྱོད་དེ་རིང་ག་རེ་ཁྱོད་དེ་རིང་ག་རེ་ག་རེ་བྱེད་ར། ཨ་ནི་འོ་དེ་དྲན་པ་གསོས་ར། ཨ་ནི་སང་ཉིན་ཁ་སང་ག་རེ་ག་རེ་བྱེད་ར། དེ་གི་དྲན་པ་གསོས། ཨ་ནི་ཟླ་བ་གཅིག་སྔོན་ལ་ག་རེ་བྱེད། བདུན་ཕྲག་གཅིག་སྔོན་ལ་ག་རེ་བྱེད། ལོ་གཅིག་སྔོན་ལ་ག་རེ་བྱེད། ཨེ་འདྲས་འདྲས་ཀྱི་ཕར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 ་འགྲོ་ནས་སོ་སོ་གི་བྱེད་སྤྱོད་དེ་ཚོ་ཁོ་རང་སྐྱོན་དང་ཡོན་ཏན་ཚང་མ་དྲན་གསོ་བྱེད། ར། ཨ་ནི་འདི་ལ་དབྱེ་བ་བྱས་ནས་སོ་སོ་ནོར་འཁྲུལ་ག་རེ་བྱེད་འདུག་སོ་སོ་གི་ཡོན་ཏན་ཕྱོགས་ག་རེ་བྱེད་འདུག་ར། དེ་ཚོ་ཚང་མ་དབྱེ་བ་བྱས་ཀྱི་ཨ་ནི་ཁ་ཚ་སྐྱོན་གྱི་ཆོས་ཀྱི་ནོར་འཁྲུལ་གྱི་བྱེད་སྤྱོད་དེ་ཚོ་མ་འོངས་པ་མ་བྱེད། ར། ཡོན་ཏན་གྱི་བྱེད་སྤྱོད་དེ་ཚོ་ཡིན་ན་ར་ཁྱོད་རང་ལ་ཕན་ཐོགས་ཡོད་ན་སེམས་ཅན་གཞན་པ་ལ་ཕན་ཐོགས་ཡོད་ན་ལས་ཀ་བྱེད་ཡོད་ན་འོ་དེ་གི་ཁེ་ཕན་དེ་བསམ་ནས་ཨ་ནི་མ་འོངས་པ་དེ་མུ་མཐུད་ནས་རང་བྱེད་བསྡད་རེད། ར། དེ་ཚོ་ཚང་མ་ལྷག་མཐོང་གི་གནས་ཚུལ་ནང་ལ་འགྲོ་བ། ར། སོ་སོ་གི་ད་དཔེ་བཤད་ན། ད་སྟོང་པ་ཉིད་ཀྱི་རང་བཞིན་འདྲ་བོ་དང་། མི་རྟག་པ་འདྲ་བོ་དང་། ལས་རྒྱུ་འབྲས་འདྲ་བོ་དང་། འོ་དེ་ཚོ་ཚང་མ་ལྷག་མཐོང་གི་གནས་ཚད་ལ་གལ་སྲིད་ཁྱོད་རང་གི་བསམ་བློ་ནང་ཨོ་དེ་ཚོ་ཚང་མ་དངོས་གནས་རེད་འདུག་བསམ། སྒོམ་བརྒྱབ་ནས་འདི་ཚང་མ་ཡོན་ཏན་འདི་ཧ་གོ་སོང་ན་འདི་ཚོ་ཚང་མ་ཁྱོད་རང་གིས་མཐོང་སོང་ན། རོ། ཨེམ་ཊི་ནེ་སི་སྟོང་པ་ཉིད་དང་མི་རྟག་པ་དང་། མི་རྟག་པ་ལབ་ན་སྐད་ཅིག་སྐད་ཅིག་གི་འགྱུར་བ། དུས་ཚོད་དུས་ཚོད་ལ་འགྱུར་བ་ཐེབས་ངེས་རོ། འོ་དེ་ཚོ་ཚང་མ་མཐོང་ན་འོ་དེ་ཚང་མ་ལྷག་མཐོང་གི་གནས་ཚད་ལ་རེད། ལྷག་མཐོང་གི་གནས་ཚད། འོ་དེ་ད་ཞི་གནས་དེ་བེ་སིག་བྱས། ལྷག་མཐོང་དེ་ཨ་ནི་དེ་ཞིག་བེ་སིག་ལ་ཡ་ཨེཌ་ཝན་སི་འགྲོ་འགྲོ་རོ། འོ་དེ་འདྲས་ཀྱི་གནས་ཚད་དེ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ལ། རོ། ཞི་གནས་ཡོད་རབ་ཏུ་ལྡན་པ་ལབ་ན་ཞི་གནས་ཧ་ཅང་གི་ཡོད་དེ་གི། རབ་ཏུ་ལྡན་པ་ལབ་དུས་ཙམ་པ་ཡོད་བསྡད་པ། རོ། ཞི་གནས་ཧ་ཅང་གི་ཡོད་བསྡད་པའི་ལྷག་མཐོང་དེ་གིས་ལ། ད་ལྷག་མཐོང་གི་གནས་ཚད་ལ་སླེབས་ཚར། ད་ལྷག་པར་མཐོང་བ་ཁྱོད་རང་གི་དམིགས་བསལ་ནམ་རྒྱུན་མི་དཀྱུས་མ་གི་མིག་ལྟ་དེ་ལ་ཁྱོད་རང་གི་མིག་ཡོད་ར། འོ་དེ་དམིགས་བསལ་ཆགས་ཚར་ད། རོ། ཁ་སང་ཁྱོད་ནམ་རྒྱུན་དཀྱུས་མ་མི་ཀོ་མོན་པི་པལ་གི་མཐོང་དེ་ལ་ཁྱོད་ཨེགས་ཊྲ་ཨོར་ཌི་ན་རི་ཀོ་མོན་པི་པལ་རོ། ཨེགས་ཊྲ་ཨོར་ཌི་ན་རི་པི་པལ་གི་མཐོང་ལྟ་སྟངས་ཡོད་ར། ལྟ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་དུས་ཙམ་པ་ལ། འོ་དེ་ལྷག་མཐོང་གི་ག་རེ་བྱེད་དེ་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར་ཏེ། ད་ཁྱོད་ལྷག་མཐོང་དེ་མཐོང་ཚར་ན་ཁྱོད་རང་རང་བཞིན་གྱིས་ག་རེ་བྱེད་དགོས་ལབ་ན་ཉོན་མོངས་རང་བཞིན་འཇོམས་དགོས། ར། ཉོན་མོངས་རང་བཞིན་འཇོམས་དགོས། ག་རེ་བྱས་ནས་ཁྱོད་རང་གི་ཁོང་ཁྲོ་ཟ་ས་ཡོད་ར། ཉོན་མོངས་ད་ཉོན་མོངས་གསུམ་ཉོན་མོངས་གསུམ་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་ར། འདོད་ཆགས་འདི་ལ་ག་རེ་ཁྱོད་ད་ཡ་བུ་འགྲོ་བུ་འགྲོ་ཡོད་ན་བུ་མོ་གཅིག་ལ་ཆགས་པ་བྱེད། བུ་མོ་ཡིན་ན་བུ་གཅིག་ལ་ཆགས་པ་བྱེད་དུས་ཙམ་པ་ལ་ར། ག་རེ་ལྟ་དགོས་ར། ལམ་སང་མི་སྡུག་པ་ལ་དེ་ལྟ་དགོས་ར། མི་སྡུག་པ། ར། ཁྲོ་བོ་གི་རང་བཞིན། ར། པགས་པ་གི་བཀབ་བྱ་རྒྱུ་ཡིན་པ་མ་གཏོགས་པགས་པ་དེ་ཕིགས་སོང་ན་ཤ་དང་རྩ་དང་ཚིལ་ལུ་དང་སྐྱག་པ་དང་གཅིན་པ་དང་དྲི་མ་སྦྱར་སྡོད་རྒྱུ་ར། འོ་དེ་ཚོ་ཚང་མ་མཐོང་སྡོད་དུས་ཙམ་པ་ག་རེ་དེ་ཚང་མ་རང་བཞིན་གྱི་ཁྲོ་བོ་ར། ནང་ལོགས་པུ་ར་ཁྲོ་བོ་ཡིན་པ་མཐོང་གི་དུས་ཙམ་པ་ལ་ག་རེ། ལྷག་མཐོང་གི་གནས་ཚད་སླེབས་ཚར་ར། ལྷག་མཐོང་གི་གནས་ཚད་ལ་ག་རེ། ལྷག་མཐོང་གི་གནས་ཚད་ལ་དེ་ཚང་མ་གཟུགས་པོ་དེ་ཚོ་ག་རེ་རང་བཞིན་གྱི་ཁྲོ་བོ་ཡིན་པ་ཧ་གོ་ཚར་ར། ད་ཁྲོ་བོ་ཡིན་པ་ཧ་གོ་ན་སུ་ཡིན་ནའི་དེ་ཁྲོ་བོ་སུ་ཡིན་ནའི་ཁྲོ་བོ་འགྲམ་ལ་སྦྱར་གྱི་མ་རེད་བ། ར། ཐག་རིང་ཐག་རིང་སླེབས་ཀྱི་རེད་བ། ར། ད་ཡང་ཕག་པ་ཡིན་ན་སྐད་ཆ་གཅིག་རེད་མ་གཏོགས་ཕག་པ་དེ་ཚོ་ཡང་གད་སྙིགས་དང་ཁྲོ་བོ་ལ་དགའ་པོ་ཡོད་རེད་བ། ཡིན་ནའི་ང་ཚོ་ཕག་པ་མ་རེད་བ། ང་ཚོ་ག་རེ་མི་ཡིན་དུས་ཙམ་པ་མི་དེ་ཚོ་ཁྲོ་བོ་དང་བཙོག་པ་དེ་ཚོ་ལ་ཐག་རིང་ཐག་རིང་སླེབས་ཀྱི་རེད་མ་གཏོགས་འགྲམ་འགྲམ་དུ་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཉོན་མོངས་རྣམ་པར་འཇོམས་པ། སོ་སོ་གི་ནང་ལོགས་ལ་ག་ཚོད་དེ་ཆགས་པ་འདྲ་བོ་སྐྱེ་ས་གི་ཡུལ་ཅིག་ཡོད་ན། དཔེ་བཞག་ན་བུ་འདྲ་བོ་ཅིག་བུ་མོ་ཅིག་སྙིང་རྗེ་པོ་འདྲ་ཞིག་མཐོང་ནས་ཆགས་པ་སྐྱེ་གི་འདུག་ན། ལམ་སང་ལྷག་མཐོང་གི་སྒོམ་ནས་ལྷག་མཐོང་གི་གནས་ཚད་དེ་སླེབས་ཀྱི་ཡོད་ན། ལྷག་མཐོང་གི་གནས་ཚད་ཅིག་ལྟ་བ་ཡིན་ན། ཁོ་ག་རེ་ལབ་ན་བུ་མོ་དེ་འོ་མི་སྡུག་པ་ཅིག་རང་བཞིན་ཅིག་ལྟ་ནས་ར། གཟུགས་པོ་གི་པགས་པ་དེ་ཕར་བཤུས་སོང་ན་ནང་ལོགས་སྐྱག་པ་དང་གཅིན་པ་དང་སྣབས་ལུད་དང་ཁ་ལུད་དང་ར། མིག་སྐྱག་དང་སྣ་སྐྱག་དང་པུ་ར་བཙོག་རིགས་པུ་ར་ཚང་སྡོད་ཀྱོག་ར། མགོ་སྐྲ་ལ་ཡིན་ན་ཤིག་དང་སྲན་མ་དང་འདི་ཚོ་ཚང་མ་འབྱར་སྡོད་ཀྱོག་རེད་ར། བཙོག་གི་རང་བཞིན་པུ་ར་མཐོང་ནས་ར། ནས་འོ་དེ་ཚོ་སྤང་དགོས། འོ་དེ་ཚང་མ་སྤང་ཡ་མི་སྡུག་པའི་རང་བཞིན་ལྟ་ཡ་རེད་ར། ལྷག་མཐོང་གི་གནས་ཚད་འོ་དེ་ཚོ་ཨ་ནི་ག་རེ་སྐྱོན་གྱི་རང་བཞིན་དུ་གཟིགས་ནས་ལྟ་ནས་འདི་ཚོ་ཚང་མ་སྤང་ཡ་རེད། དེ་ག་ནས་ཅིག་ཞེ་སྡང་ར། ཞེ་སྡང་འདྲ་བོ་ཡིན་ན་ཁྱོད་རང་གི་མི་གཅིག་ལ་ཁོང་ཁྲོ་ཟ་གི་འདུག་ན། སོ་སོ་གི་དགྲ་དང་འདི་ཚོ་ལ་ཁོང་ཁྲོ་ཟ་གི་འདུག་ན། ཨ་ནི་འོ་དེ་ལ་ག་རེ་བཟོད་པ་སྒོམ་ཡ་རེད་ར། བཟོད་པ་སྒོམ་ཡ་གི་དཔེ་ལ་འོ་ད་ཡང་ན་བཟོད་པ་སྒོམ་མ་ཐུབ་ན་ཕ་གི་རང་བཞིན་དེ་ཁྱོད་རང་གི་ད་དཔེ་བཞག་ན་དགྲ་དེ་ཏིང་འཛིན་ཆོས་པ་གི་དགྲ་ཡིན་ན་ར། ཨ་ནི་ཏིང་འཛིན་དེ་ལ་ག་རེ་ཏིང་འཛིན་དེ་རང་བཞིན་གྱི་ཉེས་སྤྱོད་འགྲོ། སྟོང་པ་ཉིད་ཀྱི་རང་བཞིན་དུ་བརྩི་ཡ་འགྲོ། ཏིང་འཛིན་ག་འདི་གི་བརྩི་འདི་རེད། གཟུགས་པོ་དེ་ཏིང་འཛིན་རེད་པས། མགོ་དེ་ཏིང་འཛིན་རེད་པས། ལག་པ་དེ་ཏིང་འཛིན་རེད་པས། ཡང་ན་རྣམ་ཤེས་དེ་ཏིང་འཛིན་རེད་པས། ཡང་ན་ཏིང་འཛིན་མིང་དེ་ཁོ་རང་ཏིང་འཛིན་རེད་པས། ཏིང་འཛིན་ལ་གི་ངོ་བོ་ཁོ་རང་མི་འདུག་ངོ་བོ་ཁོ་རང་མེད་ན་ང་སུ་ལ་ཁོང་ཁྲོ་ཟ་དགོས་རེད། དེ་འདྲ་འདྲ་བོ་དཔྱད་པ་བྱས་ནས་སོ་སོ་ངོས་ནས་དཔྱད་པ་བྱས་ན་རེད་བ། ངོ་བོ་དེ་འདྲ་དཔྱད་པ་བྱས་ནས་ཨ་ནི་ག་རེ་ཉོན་མོངས་དེ་འཇོམས་པར་བྱེད་ཡ་རེད་བ། ཉོན་མོངས་རྣམ་པར་འཇོམས་པ་རེད་བ། ཉོན་མོངས་པ་དེ་རང་བཞིན་གྱིས་འཇོམས་དགོས་རེད་ལ། ག་རེ་བྱས་ནས་ལྷག་མཐོང་གི་བེ་སི་བྱས་ནས་ལྷག་མཐོང་གི་སཔ་པོར་ལ་བརྟེན་ནས་རྒྱབ་སྐྱོར་ལ་བརྟེན་ནས་རེད་བ། ལྷག་མཐོང་གི་ལྷག་པར་མཐོང་བ་ལ་སོགས་པ་ནམ་རྒྱུན་མིག་གི་ལྕུག་མ་ལས་མཐོང་བསྡད་ཡ་ལས་ལྷག་པར་མཐོང་བ་ཡིན་རེད་བ། འོ་དེ་ལ་ལྷག་མཐོང་དེ་རེད་བ། འོ་དེ་འདྲའི་གི་ཉོན་མོངས་རྣམ་པར་འཇོམས་པ་ཤས་ཆེ་ནས་ཟེར་བ། ལྷག་མཐོང་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ཉོན་མོངས་པ་རྣམ་པར་འཇོམས་པ་གཙང་མ་གཙང་རྐྱང་མེད་པ་བཟོས་ནས་ཤས་ཆེ་ནས་ལབ་ན་ཧ་གོ་ནས་ལབ། སོ་སོ་གིས་ཧ་གོ་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། ད་འདི་གཟུགས་མེད་བཞི་ལབ་ན་འདི་རེད། ང་ཚོ་འཁོར་བ་ནང་ལོགས་རེད་བ། འགྲོ་བ་རིགས་དྲུག་ཡོད་རེད་བ། འགྲོ་བ་རིགས་དྲུག་ལྷ། མི། ལྷ་མ་ཡིན། དམྱལ་བ། ཡི་དྭགས། དུད་འགྲོ་ལབ་ཅིག་ཡོད་རེད་བ། དུད་འགྲོ་ལ་དྲུག་ཡོད་རེད་བ། ད་འདི་ནང་ལོགས་ལ་བའི་ག་རེ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ནས་གསུམ་ཡོད་རེད་བ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། ད་ད་ལྟ་ང་ཚོ་འདོད་ཁམས་ནང་ལོགས་བསྡད་དེ། འདོད་ཁམས། ང་ཚོ་ག་རེ་མི་དང་ལྷ་དེ་ཚོ་ག་རེ་འདོད་ཁམས་ནང་ལོགས་བསྡད་དེ། ཡིན་ནའི་ད་ལྟ་ལྷ་ནང་ལོགས་ལ་རེད་བ་ཡ། ལྷ་ནང་ལོགས་ལ་ག་རེ་ཡོད་ན་གཟུགས་ཁམས་གཟུགས་མེད་ཁམས་ལས། དགོངས་དག་ལྷ་ནང་དཔེ་བཞག་ད་འཇིག་རྟེན་པའི་ལྷ་དེ་ཚོ་དང་འཇིག་རྟེན་པའི་ལྷ་དང་ང་ཚོ་མི་དེ་ཚོ་ག་རེ་ལབ་ན། འདོད་ཁམས་གཟུགས་ཁམས། འདོད་ཁམས་ནང་ལོགས་སླེབས་དེ། ད་གཟུགས་ཁམས་དང་གཟུགས་མེད་ཁམས་ལབ་ཞིག་འདུག་འོ་དེ་ག་རེ་འཇིག་རྟེན་ལས་འདས་པ་རེད་ཅེས་རེད། འཇིག་རྟེན་ལས་འདས་པ། འཇིག་རྟེན་ལས་འདས་པ་དཔེ་བཞག་ན་ང་ཚོ་འདི་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་འདྲ་བོ་ལབ་ཀྱི་ཡོད་པ། ང་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཆོས་སྐུ་དང་སྤྲུལ་སྐུ་དེ་ཚོ་ག་རེ་ལབ་ན་གཟུགས་ཁམས་ནང་ལོགས་ལ་ཡོད་རེད་ལབ་རེད། ང་ཚོ་སྤྲུལ་པའི་སྐུ་རྒྱལ་བ་རིན་པོ་ཆེ་འདྲ་བོ་དང་། ས་སྐྱ་གོང་མ་རིན་པོ་ཆེ་དང་ཀརྨ་པ་ལ་སོགས་པ་དེ་ཚོ་ཚང་མ་ག་རེ་གཟུགས་ཁམས་ནང་ལོགས་ལ་ཡོད། གཟུགས་པོ་ནང་ལོགས་སྤྲུལ་སྐུ། ཆོས་སྐུ་དང་སྤྲུལ་སྐུ་དེ་ཚོ་རེད་བ། ཨ་ནི་ལོངས་སྐུ་དེ་འདུག་བ། ལོངས་སྐུ་དེ་གཟུགས་མེད་ཁམས་ནང་ལ་ཡོད་རེད་ལ། དེ་ཚོ་ལ་གཟུགས་ཡོད་མ་རེད། གཟུགས་མེད་ཁམས། གཟུགས་མེད་ཁམས་ལ་འདི་ཡོད་མ་རེད། ག་རེ་ཟ། གཟུགས་ཡོད་མ་རེད། གཟུགས་མེད་པའི་གི་ཁམས་ཀྱི་ཡིན་པ་བརྗོད། འོ་དེ་ནང་ལོགས་ལ་གཟུགས་མེད་ཁམས་ལ། འོ་དེ་ལ་ལོངས་སྐུ། ལོངས་སྐུ་མེན་གྱི། དཔེ་བཞག་ན་ང་ཚོ་སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ་ད་ལྟ་ཆོས་སྐུ་རེད་ལབ་པ་ར། ཆོས་སྐུ་སྤྲུལ་སྐུ་ནང་ལ་ཆོས་སྐུ་རེད་བ། ཨ་ནི་ད་ལྟ་དེ་ལོངས་སྐུ་དེ་སྟོན་པ་འོག་མིན་སྟུག་པོའི་སྐུ་ཞིང་ཁམས་ན་ཡོད་པའི་གི། ཨ་ནི་ད་ལྟ་དེ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ར། ལྷ་ཡི་བུ་དམ་པ་ཏོག་དཀར་པོ་ལབ་ཡ་དེ། ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་གི་དེ་ལོངས་སྐུ་དེ་རེད་ལབ་ཀྱི་ཡོད་རེད་བ། ར་ལོངས་སྐུ་ལབ་དེ་ཡང་ཁོ་རང་གི་གཟུགས་མེད་ཁམས་ཀྱི་ཅིག་ཡོད་རེད། ལྷ་ཡུལ་གྱི་གནས་ཚད་འཇིག་རྟེན་ལས་འདས་པ་རེད། འཇིག་རྟེན་འཁོར་བ་ནང་ལོགས་ཚུད་ཀྱི་ཡོད་མ་རེད། འོ་འདི་ལ་གཟུགས་མེད་ཁམས་ནང་ལོགས་ལ་གནས་ཚད་བཞི་ཡོད་རེད། ས་གནས་བཞི། ས་དང་པོ། ས་གཉིས་པ། ས་གསུམ་པ། ས་བཞི་པ་ལབ་ནས་ར། གཟུགས་མེད་ཁམས་ཀྱི་ས་བཞི། འོ་འདི་གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། ཡང་དག་པར་འདས་པ། ར་གཟུགས་མེད་ཁམས་ལས་ཨ་ནི་ཡང་དག་པར་འདས་པ་ལབ་སོང་། དེ་ལས་ཧ་ལས་པ་འདས་པ། འདས་པ་ལབ་ན། གཟུགས་མེད་ཁམས་ལས་ཡར་ཐོན་ཚར་ཆོག་ར། གཟུགས་མེད་ཁམས་ལས་རྒྱབ་ལ་བཞག་ཚར་ཆོག་ར། ཚུར་ཐོན་ཚར་ཆོག་དེ་འདྲ་ལ། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། བསམ་གཏན་སྒོམ་པ་དེ་ཟེར་ནང་ལ་ཡིན། སྒོམ་བྱ་དེ་འདྲ་བསམ་བློ་བསམ་གཏན་སེམས་པ་རྩེ་གཅིག་ཏུ་བཞག་ནས་སྒོམ་བྱ་ནས་ཞུགས་ཐུབ་ངེས་བརྗོད་ར། འོ་དེ་འདྲའི་ས་གཟུགས་མེད་ཁམས་ཀྱི་བཞི་ལས་ཡར་འགྲོ་ཚར་ནས་པའི་དང་རོགས་བསམ་གཏན་སྒོམ་བྱ་ནས། བསམ་གཏན་སྒོམ་བྱ་ནས་ཞུགས་མཁན་བརྗོད་ར། འོ་དེ་ཚོ་བྱས་པ་ཡིན་ན་རྒྱལ་སྲས་ལག་ལེན་བྱེད་ཀྱི་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱ་གི་ཡོད་རེད་ལབ་ཡོད། ང་ད་འདི་བསམ་གཏན་འདི་ཏིས་ཁག་པོ་འགྲོ་བཞིན་འདུག་ཅུང་ཟད་ཚུད་ཡོད་ད། ཞི་གནས་ལྷག་མཐོང་གཟུགས་མེད་བཞི་ལབ་ཡོད། གཟུགས་མེད་ཁམས་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལ་གསུམ་ནང་ལོགས་ནས་གཟུགས་མེད་ཁམས་ལ་ས་གནས་བཞི་ཡོད། ས་དང་པོ། ས་གཉིས་པ། ས་གསུམ་པ། ས་བཞི་པ་ལ་རེད་བ། འོ་འདི་བཞི་ལས་ཡང་དག་འདས་པ་ཡིས། ཡང་དག་པར་འདས་པ་ཡིས་དེ་ཚོ་ལ་ དེ་ཚོ་གི་ས་ཆ་ལ་ཡང་སོང་བསྡད་ཚར་ཆོག་རེད་བ། ཐོན་ཚར་ཆོག་ཨ་ནི་བསམ་གཏན་སྒོམ་པ། འོ་དེ་མ་གཏོགས་བསམ་གཏན་སྒོམ་པ་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་ཀྱི་ཡོད་རེད་ལབ་ཡོད། ཨོ་ཡ། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག